ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་ད་ལྟ་ཧྥ་རན་སི་རྒྱལ་ས་པེ་རི་སི་ནང་ཡོད་པའི་ལ་ཤ་པེལ་ས་ཁུལ་ལ་སླེབས་བསྡད་ཡོད། ལ་ཤ་པེལ་ས་ཁུལ་འདི་ནི་ས་གནས་པེ་རི་སི་ལ་གནས་བཞུགས་བོད་མང་ཤོས་འཛོམས་ས་ཆགས་བསྡད་ཡོད་རེད། ད་ལྟ་བཙན་བྱོལ་བོད་མིའི་སྲིད་སྤྱིའི་འོས་བསྡུ་ཆེན་མོའི་སྔོན་འགྲོ་འོས་བསྡུ་སླེབས་ལ་ཉེ་བ་ཡིན་ཙང་། ས་གནས་མང་ཚོགས་ངོས་ནས་སྲིད་སྤྱིའི་འོས་བསྡུ་ཆེན་མོའི་ཐོག་ལ་ཐུགས་སྣང་ག་གེ་གནང་གི་ཡོད་མེད་དང་། འོས་བསྡུ་ཡི་ཆ་ཤས་ལེན་གྱི་ཡོད་མེད་ཐོག་ལ་མི་མང་ལ་བཅར་འདྲི་བྱེད་པའི་ལེ་ཚན་ཞིག་གསར་འགྱུར་ནང་སྙན་སྒྲོན་ཞུ་གི་ཡིན། རྣམ་པ་ཚོ་གསན་གཟིགས་ཡོད་པ་ཞུ། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་འདི་ཧྥ་རན་སི་བོད་རིགས་གསར་འགྱུར་ངོས་ནས་ང་ཚོ་འོས་བསྡུ་གི་སྐོར་ལ་ཡ་འདུག་སེ་རྣམ་པ་ཚོ་ལ་དྲི་བ་འདྲ་བཏང་ཡོད། དེ་འགྲིག་ཡོད་ན། ཡིན་དང་ཡིན། ལགས་སོ། བསྟན་འཛིན་ལགས། དེ་རིང་ཁྱེད་རང་གིས་ད་འོས་བསྡུ་ཆེན་པོ་དེ་སླེབས་ལ་ཉེ་བ་སོང་ཙང་། དེ་སྤྱིར་བཏང་གི་འོས་བསྡུ་དེ་གལ་ཆེ་ལོས་ག་འདྲས་མཐོང་གི་ཡོད་ན། ཨ་ནི་འོས་བསྡུ་གི་ཐོག་ལ་རང་གྲ་སྒྲིག་ཡོད་དམ་མེད། གྲ་སྒྲིག་ག་འདྲས་འདྲ་ཅིག་བྱས་ཡོད། ད་འོས་བསྡུ་དེ་དཔེ་མ་སྲིད་གལ་ཆེན་པོ་རུ་ཞིག་མཐོང་གི་འདུག་ར། སྤྱིར་བཏང་ད་ང་ཚོ་གོང་ས་མཆོག་གིས་ད་མང་གཙོ་གསོལ་རས་གནང་བ་རེད་བ། འདི་གི་སོང་ཙང་ཨ་ནི་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་ཆ་ཤས་ལེན་རེད། དེ་ཚོ་བྱས། ཨ་ནི་ང་རང་ངོས་ནས་ད་ཟླ་བ་མང་པོ་སྔོན་ནས་ད་ཟླ་བ་གཉིས་གོང་ནས་ད་ཞིབ་འཇུག་འདྲ་བྱས་བྱས། ད་ཁོ་རང་ཚོའི་ཕྱག་ལས་གནང་སྟངས་དང་དེ་ཚོ་ཐོག་ལ་ཡང་ཡང་མར་སྐད་ཆ་དྲིས་དགོས་ཡ་དེ་ཚོ་དྲིས་བྱས། ད་གྲ་སྒྲིག་ཚང་མ་འདུག་བྱས་ཚར་བ་འདྲ་ཅིག་ཡིན། བཀྲ་ཤིས་བདེ་ལེགས། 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 ཨ་ནི་ཕུན་ཚོགས་ཚ་ཕུན་ཚོགས་ལགས། བཀྲ་ཤིས་བདེ་ལེགས། ཨ་ནི་འོས་བསྡུ་ད་སྤྱི་ཟླ་དང་པོའི་ཏ་རིག་3ལ་རོ། རེད། ད་ཆ་ཤས་ལེན་ད་གལ་ཆེན་པོ་རོ། ང་ཚོ་བོད་པ་ཡིན་པའི་ཆ་ནས་ཆ་ཤས་ལེན་འོང་རོ། ཨ་ནི་ད་འོ་དེ་སུ་བླུག་མ་བླུག་ད་ལབ་ན་ཅོག་ཙོག་འདུག་ར། ང་དེ་བླུག་ཡིན་རོ་ལབ་དུས་ན། ཨ་ནི་ད་སུ་སེམས་པ་ན་ཡོད་ར་སུ་བླུག་ཡིན་མེད། ཨ་ནི་ད་ང་ཚོ་འོ་བླུག་དུས་ཙམ་པ་ལ་དེ་མེད་པ་བྱས་རོ། ག་ལོ་རོ། དེ་འདྲའི་བོད་པ་མང་ཆེ་ཡང་ཁ་ཤས་དེ་འདྲ་བྱེད་ཀྱི་འདུག་ངའི་ལུང་པ་གཅིག་པ་རེད་ལབ་རོ། ད་དེ་ལ་བླུག་གི་ཡིན་རོ། དེ་ལ་བླུག་རོ་ལབ་དེ་མེད་པ་བྱས་རོ། ང་ཚོ་རང་དབང་ཡོད་རེད་རོ་ཚང་མ་ལ། ཨ་ནི་ཁྱེད་རང་གིས་མི་དེ་ལ་ཡག་པོ་བྱས་ནས་ཞིབ་འཇུག་བྱེད། སུ་བླུག་ཡ་ཡིན་ནའི་ཁོ་རང་གིས་འཇོན་ས་རེད་འཇོན་ས་མ་རེད། བོད་པའི་སྤྱི་ཚོགས་སྒང་ལ་ཕན་ཐོགས་ས་རེད་ཐོགས་ས་མ་རེད། ཐོགས་མཁན་ཅིག་ཡིན་པ་ཡིན་ན་དེ་ལ་སོ་སོ་གི་བསམ་བློ་བཏང་ནས་བླུགས་བཞག་ན་ཡག་པོ་རེད་བསམ་གི་འདུག་རོ། དེ་མ་གཏོགས་གཞན་པ་ཡང་ཅིག་ཁྱོད་སུ་བླུག་ཡ་ལ་ཁོ་བླུག་རོ་ཡག་པོ་རོ་ལབ་དེ་དེ་ལ་མིའི་ཁ་ལ་ཉན་བླུག་ན་ཆོག་ཡ་མེད་གི་རོ་བསམ་གི་འདུག་ཨོ་དེ། ཁྱེད་རང་དེབ་སྐྱེལ་བྱས་ཚར་ར། ཨོ་དེབ་སྐྱེལ་བྱས་ཚར་ཡིན། ལགས་སོ། འོས་བསྡུ་ད་གལ་ཆེན་པོ་ར། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་གལ་ཆེ་ཤོས་ད་འདི་རོ་མ་རེད། ལགས་སོ། འོ་བླུག་ཡ་དེ་རེད། ང་ཚོ་སྲིད་སྐྱོང་ང་ཚོ་བོད་པ་གི་ད་འཇོན་ན་མེད་ན་རོ་རེད། ད་སྲིད་སྐྱོང་གང་སླེབས་ན་ང་རང་ཚོ་ཧེཌ་འགྲོ་རོ། ད་པཱ་ལགས་ཨ་མ་ལགས་འགྲོ་རོ། ད་ལགས་སོ། དེ་གལ་ཆེ་ཤོས་མཐོང་གི་འདུག་རོ། ཨ་ནི་རོ་དེ་རེད། ད་སོ་སོ་གི་ད་ཡག་ཤོས་དེ་བླུག་ཡ་རེད་ད་མི། ལགས་སོ། ཐུགས་རྗེ་གནང་། ལགས་སོ། ལབ་ན་འདི་བླུག་དགོས་རེད་ལབ་ན་དེ་མང་གཙོ་ཆགས་ཀྱི་ཡོད་མ་རེད། སོ་སོའི་ངོས་ནས་ཞིབ་འཇུག་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་གཙོ་བོ་དེ་ད་སྲིད་སྐྱོང་དེ་ད་ཤེས་འཇོན་གཉིས། ཤེས་ཡོན་དང་འཇོན་ཐང་བཅས་ལྷག་བསམ། གཙོ་བོ་དེ་ད་བོད་ནང་ལོགས་ཀྱི་མི་ཚོ་ཡི་ད་དཀའ་ངལ་ད་ག་གམ་གྱི་ད་ལྟ་བར་དུ་ད་ཞུ་འཕྲད་དེ་མུ་མཐུད་ནས་འཕྲད་ཀྱི་ཡོད་རེད། དེ་སོང་ཙང་ད་འདི་གི་ཐོག་ནས་ད་ཅིག་མ་འོངས་པ་སྲིད་སྐྱོང་ག་འདྲས་ཅིག་ལངས་པ་ཡིན་ན་རེད། ད་འདི་ཡི་ཆེད་དུ་ད་ཅིག་གཙོ་བོ་དེ་བོད་ཀྱི་འཐབ་རྩོད་དེ་ཨ་ནི་ཅིག་མགྱོགས་ནས་མྱུར་དུ་བདེན་མཐའ་གསལ་ཐུབ་ཡ་དང་། ཨ་ནི་གོང་ས་མཆོག་ཁོ་རང་པོ་ཏཱ་ལ་མདུན་དུ་ད་ཅིག་ཞབས་སོར་འཁོད་ཡ་དང་། ཨ་ནི་གཞིས་བྱེས་མཉམ་འཛོམས་ཡོད་ཡ་དེ་འདྲའི་ཐོག་ནས་སྨོན་ལམ་འདུ་ཤེས་བྱས་ནས་ང་རང་ཡིན་ན་ཞིབ་འཇུག་འདུ་བྱེད་ཀྱི་ཡོད། ང་རང་ཚོ་རོགས་པ་ཚོ་ལ་ནི་ད་ག་ལབ་དགོས་རེད། དེ་ཚོ་གལ་ཆེན་པོ་ཡིན་པ་དང་། ཨ་ནི་སྲིད་སྐྱོང་གཅིག་པུ་མ་རེད། ཡོ་རོབ་ཀྱི་སྤྱི་འཐུས་དེ་ཚོ་གལ་ཆེན་པོ་ཡིན་པ་དང་། དེ་ཚོ་ཕར་ཚུར་བགྲོ་གླེང་མང་པོ་བྱེད་ཀྱི་ཡོད། ཁྱེད་རང་གིས་ད་ལྟ་དེབ་སྐྱེལ་བྱས་ཚར་ཡིན་པས། ད་ང་རང་གི་སེམས་པ་ནང་གྲ་སྒྲིག་ད་བྱས་ཚར་ཡིན། ད་སྤྱི་ཟླ་དང་པོ་ཏ་རིག་3ལ་འོ་བླུག་ཡ་དེ། ཨ་ནི་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་དམངས་གཙོ་གསོལ་རས་དེ་གནང་བཞག་ཡོད་རེད། ཨ་ནི་ང་ཚོའི་གི་ད་སོ་སོར་གོ་སྐབས་ཚང་མ་ལ་ཡག་པོ་ཞེ་དྲག་རེད། ད་གང་མི་རྒན་པ་དེ་ཚོ་ལ་ཨ་ནི་ཁོང་ཚོ་སུ་སྲིད་སྐྱོང་འཁེལ་བ་ཡིན་ནའི་ང་རང་ངོས་ནས་ད་ད་གིན་ཁོས་ལབ་ཚར། གང་ཁོས་ལབ་ཚར་ཟེར་ནང་བཞིན་ཕ་ཡུལ་གཅིག་པ་དང་རྩ་རྩ་པ་དེ་མང་པོ་ཅིག་འདི་སྤྱི་ཚོགས་ནང་མང་པོ་སླེབས་བསྡད་འདུག་རྙོག་དྲ་སྔོན་མ་ནས་སླེབས་པ་ད་ལྟའི་སླེབས་བསྡད་འདུག་ད་ཡར་རྒྱས་ཀྱི་རྣམ་པ་འགྲོ་ཡ་དང་ཨ་ནི་སུ་གང་ལ་འཁེལ་སོང་ནས་བོད་ད་ཕྱི་ནང་གཉིས་ཀྱི་རེད་བ། ད་རྒྱ་གར་ལ་ཡོད་ནའི་རེད། བོད་ལ་ཡོད་རྒྱུ་ཚང་མ་གི་དམིགས་ཡུལ་འགྲུབ་ཡ་ཞིག་དང་། ཨ་ནི་གང་ལ་ཤུགས་རྒྱག་ནས་ནི་འབྲས་བུ་ཡག་པོ་ཞིག་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། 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 རྣམ་པ་གཉིས་ཀྱིས་ད་ལོ་གི་འོས་བསྡུ་གི་ཆ་ཤས་ལེན་གྱི་ཡོད་ན་མེད་ན། ཆ་ཤས་འདི་དག་ང་ཚོ་ཞུ་ལེན་གྱི་འདོད་པ་ད་ཤུགས་ཆེན་པོ་ཡོད་རོ། དེ་ནས་ང་ཚོ་འདི་ལ་སླེབས་དུས་ཨ་ནི་ཆ་རྐྱེན་ག་རེ་དགོས་འོ་འདི་ཡག་པོ་ཧ་གོ་མེད། འོ་འདི་གི་ང་ཚོ་གི་རིན་བུག་དགོས་རེད་ད་ཧ་གོ་ཡོད། ཨ་ནི་དེ་མཉམ་དུ་ག་རེ་དགོས་ཡ་ཧ་གོ་མེད། འོ་འདི་གི་ཨ་ནི་ག་འདྲས་བླུག་རོགས་ང་ཚོ་ཡག་པོ་གཙང་མ་ཧ་གོ་མེད། ལེན་འདོད་པ་འདྲ་བོ་ད་ཡོད། ཨ་ནི་སྤྱིར་བཏང་ཁྱེད་རང་གཉིས་ཀྱིས་དེ་གལ་ཆེ་ལོས་མཐོང་གི་འདུག་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། བོཊ་ལ་དེ་མི་གཅིག་གཅིག་འདུག་ཡོད་ར། དཔེ་ཀམ་པལ་སོ་རི་འདྲ་མཐོང་གི་འདུག་ངས་ད་ལོ། གལ་ཆེན་པོ་དཔེ་མཐོང་གི་འདུག་ཨ་ནི་ང་ཚོ་དེ་ལ་ད་ལྟ་ཆ་རྐྱེན་མེད་བླུག་འདུག་མི་འདུག་ར། ཨ་ནི་ཆ་རྐྱེན་ཡོད་ངེས་ན་བླུག་རོགས་བྱེད་ལབ་ར། བོཊ་ཚུར་ལ་ལྟ་ནས་ཡང་མ་ཚང་མ་ང་ཚོ་འདི་བྱས་དེ་གལ་ཆེན་པོ་འདྲ་མཐོང་གི་འདུག་ར། ག་ཚོད་ན་བོཊ་ཚུར་ལ་བླུག་དགོས་འདུག་དེ་ང་ཚོ་གལ་ཆེན་པོ་འདྲ་མཐོང་གི་འདུག་ལགས་སོ། ཐུགས་རྗེ་གནང་། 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 ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་མཚན་ག་རེ་ཞུ་དགོས་ན། ཡར་འཕེལ། ཡར་འཕེལ། ལགས་སོ། ཡར་འཕེལ་ལགས། ད་ལོ་ཨ་ནི་འོས་བསྡུ་ཆ་ཤས་ལེན་གི་ཡོད་ན་མེད་ན། ལེན་གི་ཡོད། ཨོ་ལགས་སོ། ཨ་ནི་ཁྱོད་རང་གི་དེབ་སྐྱེལ་དེ་ཚོ་བྱས་སོང་ན། བྱས་ཚར་ཡིན། ལགས་སོ། ཨ་ནི་ཁྱོད་འོས་བསྡུ་ཆེན་པོ་དེ་གལ་ཆེ་ལོས་མཐོང་གི་འདུག་ད་དེ་ཧང་སང་གལ་ཆེན་པོ་མཐོང་འདུག་ང་འདྲ་བོ་ཡིན་ན། ལགས་སོ། ད་ང་འདྲ་བོ་ཡིན་ན་ཟེར་གྱི་ཡོད་མ་རེད། ད་བོད་པ་ཚང་མའི་ཕལ་ཆེར་གལ་ཆེན་པོ་མཐོང་གི་ཡོད་རྒྱུ་བསམ་གི་འདུག་གང་ཡིན་ཟེར་ན་ང་ཚོའི་དཔེ་དེ་ད་སྲིད་སྐྱོང་ཡིན་ན་ཆོག་གི། སྤྱི་འཐུས་ཡིན་ན་ཆོག་གི། ཧང་སང་གི་ཅིག་དྲང་མོ་ཅིག་མི་ཡག་པོ་ཅིག་ང་ཚོ་ད་ཡོད་དུ་དཔེ་གལ་ཆེན་པོ་ར། ལགས་སོ་རེད། དེ་གདམ་དགོས་ན་ཁྱོད་དེ་ད་ཅ་ལག་གཙོ་ཆེ་ཤོས་དེ་ང་ཚོ་དེ་དཔྱ་ཁྲལ་ལག་དེབ་ཁྱེར་ཡོད་ར། ལགས་སོ། བྱས་ཙང་། དེ་ལ་ཁྱེད་རང་མཚན་ག་རེ་ཞུ་བ་ན། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཤཱཀྱ། ཨོ་ཁེ། ལགས་སོ། དེ་བསྟན་འཛིན་ཤཱཀྱ། ཨ་ནི་ཁྱོད་རང་གིས་ད་ལོ་ང་ཚོ་འོས་བསྡུ་ཆེན་པོ་ལ་ཆ་ཤས་ལེན་གི་ཡོད་ན། ད་ལོ་དེ་འོས་བསྡུ་ཆེན་པོ་ལ་ཆ་ཤས་ལེན་རག་མ་སོང་། ག་ཅི་ཡིན་ན་ངའི་ག་ཅི་ང་རང་ག་ཅི་དཔྱ་ཁྲལ་ལག་དེབ་དེ་རྒྱ་གར་ལ་ལྷག་སོང་། ད་དེ་ལ་ཨ་ནི་དེབ་སྐྱེལ་བྱེད་དགོས་ཡོད་དུས་ཨ་ནི་དེབ་སྐྱེལ་བྱས་རག་མ་སོང་། འོས་བསྡུ་མཉམ་ཞུགས་ན་བྱུང་ས་མ་རེད། ཨོ་ཁེ། ལགས་སོ། ད་ལོ་ཁྱོད་རང་ཆ་ཤས་ལེན་རག་ཡོད་མ་རེད། ཡིན་ན་ཡང་ཁྱོད་རང་གི་འོས་བསྡུ་ཆེན་པོ་དེ་གལ་ཆེ་ལོས་འདྲ་མཐོང་གི་འདུག་དཔེ་གལ་ཆེན་པོ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཆབ་སྲིད་གལ་ཆེ་ད་འགོ་ཁྲིད་གདམ་གྱི་ཡོད་དུས་གལ་ཆེན་པོ་ད་མཐོང་གི་འདུག་དེ་ཡིན་ནའི་ང་རང་གལ་ཆེ་ད་ལྟ་གལ་ཏེ་ཆེན་པོ་རེད། ཡིན་ནའི་ད་ལྟ་དེབ་སྐྱེལ་བྱས་རག་མ། ད་ང་ཚོ་འདི་ད་སོ་ད་ང་ཚོ་འདི་ཀོ་རོ་ན་གི་འདི་ན་ཚ་རྐྱེན་གི་ང་ཚོ་ཞེ་དྲག་ག་འཛོམས་ཐུབ་ཡོད་མ་རེད། ཞེ་དྲག་ཤེས་གི་མི་འདུག་དེ་ཡིན་ནའང་ང་ཚོ་དྲ་ལམ་ཁག་དང་ཨ་ནི་ང་ཚོ་དོན་གཅོད་ཁང་གི་དེ་དེབ་སྐྱེལ་གི་ཅིག་མི་འབོར་གི་གྲངས་ཅིག་ཡོད་ར། ལགས་སོ། གྲངས་འབོར་ཅིག་ཡོད་ར། ལགས་སོ། དེ་ན་སྔོན་མ་ལས་ད་ལོ་རྦད་དེ་མང་བ་རེད་འདུག་ཨ། ལགས་སོ། དེ་ཡིན་ཙང་ཕལ་ཆེར་དུས་སུ་ག་ལ་དགོས་ད་ཆབ་སྲིད་ར་ལབ་ན་དོ་སྣང་དུས་སུ་ཤུགས་ཆེ་རུ་འགྲོ་མེད་འགྲོ་བསམ་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ཨ་ནི་འོས་བསྡུ་ཆེན་པོ་དེ་ག་དུས་རེད། ད་འདི་ཏ་རིག་3། སྤྱི་ཟླ་དང་པོའི་ཏ་རིག་3ལ་ང་ཚོས་འདི་ར་སྔོན་འགྲོའི་འོས་ཤོག་བླུག་ཡ་དེ་རེད་འདུག་ལགས་སོ། ཐུགས་རྗེ་གནང་། ཨོ་ཡ། བཀྲ་ཤིས་བདེ་ལེགས། ང་ཚོ་ཧྥ་རན་སི་བོད་རིགས་གསར་འགྱུར་ངོས་ནས་ཡིན། ཨ་ནི་ཁྱོད་ལ་འོས་བསྡུའི་སྐོར་ལ་དྲི་བ་ཁ་ཤས་བཏང་ཆོག་པ་བྱེད། ཨ་ནི་ཁྱོད་རང་གི་འོས་བསྡུ་ལ་གྲ་སྒྲིག་ཡོད་དམ་མེད། འོས་བསྡུ་གྲ་སྒྲིག་སྐད་དེ་ཆེ། གྲ་སྒྲིག་ཡོད། ཨ་ནི་ཁྱོད་རང་གི་ད་ལྟ་ང་རང་ཚོ་གི་འོས་བསྡུ་གི་ཆེད་དུ་དེབ་སྐྱེལ་བྱེད་སེམས་ཡོད་ན། དེབ་སྐྱེལ་བྱེད་སེམས། སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་དེ་གལ་ཆེ་ལོས་འདྲ་མཐོང་གི་འདུག་འོས་བསྡུ་བྱས་དེ་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་ང་རང་སྒེར་གྱི་ཆ་བཞག་ན་ད་འོས་བསྡུ་བྱས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལགས་སོ། ཐུགས་རྗེ་གནང་། འོས་བསྡུ་ཆེན་པོ་དེ་གལ་ཆེ་ལོས་ག་ཚོད་ཅིག་མཐོང་གི་འདུག་ད་དེ་འོས་བསྡུ་ཆེན་པོ་ཟེར་ཡ་དེ་གལ་ཆེ་ལོས་དེ་སོ་སོ་གི་ཅིག་མི་རིགས་དང་རྒྱལ་ཁབ་ཀྱི་རྩ་དོན་རྩོད་ས་གི་གཞི་རྩ་ངོ་བོ་འཛིན་ས་ཅིག་གི་ཐོག་ནས་ཧ་ཅང་གལ་ཆེན་པོ་རེད་དྲན་གྱི་འདུག་དེ་མེད་ན་ད་སྤྱིར་བཏང་མི་མང་པོ་ཅིག་གི་གལ་ཆེ་ལོས་དེ་ད་སོ་སོ་སོ་སེམས་ནང་ཧ་གོ་བསྡད་རེད་བསམ་གྱི་འདུག་ང་རང་ཚོ་ཧྥ་རན་སི་གི་ཨ་ནི་མི་མང་གི་ངོས་ནས་ཀྱི་ཨ་ནི་གི་འོས་བསྡུ་ཆེན་པོ་ལ་ཆ་ཤས་མང་ལོས་ཅིག་ལེན་གྱི་འདུག་ད་སྤྱིའི་ཆ་ནས་ད་དོ་སྣང་བྱེད་ཡ་དེ་སྤྱིར་བཏང་གི་ཡག་པོ་འདྲ་བོ་ཡོང་གི་ཡོད་ས་རེད་བསམ་བསམ་འདྲ་བོ་འདུག་ད་སོ་སོ་གི་དོ་སྣང་འདྲ་བོ། ཁྱེད་རང་གིས་ད་ལོ་འོས་བསྡུ་ཆེན་མོ་གི་ཐོག་ལ་ཡ་གྲ་སྒྲིག་ཡོད་པས། ཨ་ནི་དེབ་སྐྱེལ་དེ་ཚོ་བྱས་ཚར་ཡོད་ན། ལགས་འོང་། དེབ་སྐྱེལ་བྱས་ཚར་གྲ་སྒྲིག་ཡོད་ལགས། ལགས་སོ། ཨ་ནི་ཁྱེད་རང་གིས་ང་རང་ཚོ་གི་བོད་པའི་གི་ད་ལྟ་གི་བཀའ་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་དེ་སྤྱིར་བཏང་གི་འོས་བསྡུ་དེ་གལ་ཆེ་ལོས་མཐོང་གི་འདུག་གལ་ཆེན་པོ་ཞིག་མཐོང་གི་འདུག་ལགས་སོ། ཨ་ནི་ཁྱེད་རང་གི་བསམ་ཚུལ་བྱས་པའི་ཧྥ་རན་སི་གི་ནང་ལ་ཡོད་པའི་གི་བོད་པའི་མི་མང་དེ་ཚོ་གི་འོས་བསྡུ་གི་ཐོག་ལ་ཡ་དོ་སྣང་ཆེ་ལོས་སྤྲད་གི་འདུག་དོ་སྣང་ཧ་ལས་པ་ཆེན་པོ་རེད། ཁྱེད་རང་ད་ལོ་སྲིད་སྤྱིའི་འོས་བསྡུ་ཆེན་མོ་ནང་ལོགས་ལ་ཆ་ཤས་ལེན་ཡ་ཡིན་པས། བཀྲ་ཤིས་བདེ་ལེགས། ངའི་མིང་བཀྲ་ཤིས་ལགས་ཡོད། ཨ་ནི་འོས་བསྡུ་འགྲོ་ནང་ལ་ད་ཆ་ཤས་རོགས་དེ་ལེན་ཡ་དེ་གལ་ཆེན་པོ་རོགས་མཐོང་གི་འདུག་ངའི་བསམ་སྟངས་ལ་རེད་དང་། ག་ཅི་ན་ཚང་མ་ད་དེང་སང་ང་ཅི་མི་ཚོ་ཆ་བཞག་ན་གཅིག་གཅིག་ལ་ཡོད་དུས་ང་ཁོ་ཤེས་ཀྱི་ང་ཤེས་ངོ་ཚང་མ་གི་འདི་ནང་འཛུལ་ཞིག་དང་འདི་གལ་ཆེན་པོ་མཐོང་གི་འདུག་འདི་གཙོ་བོ་སོ་སོ་བསམ་བློ་བཏང་ནས་ཡང་སུ་ཡག་འདུག་སྡུག་ག་འདུག་འདི་ལ་མི་གཞན་པ་ཁ་ལ་མ་ཉན། སོ་སོ་རང་གིས་ཅིག་ལྟ། ཨ་ནི་སུ་ཡག་འདུག་འོ་འདི་ལ་སོ་སོ་གི་དམིགས་ཡུལ་ཐོག་ནས་སོ་སོ་རང་བསམ་བཏང་ནས་ཨ་ནི་གལ་སྲིད་འདི་བླུག་ཡ་འདི་གལ་ཆེན་པོ་མཐོང་གི་འདུག་ཚང་མ། ཨ་ནི་ང་རང་རོགས་ཆ་བཞག་ན་ཡང་བླུག་ཡ་ཡིན། འོས་ཤོག་རོགས་སུ་བླུག་དགོས་ཡིན་ན་ད་འདི་ལབ་དགོས་ཡ་ཞིག་ད་གལ་ཆགས་མི་འདུག་བཀྲ་ཤིས་བདེ་ལེགས། ང་མིང་བསྟན་འཛིན་བློ་བཟང་ལགས་ཡོད། ང་པེ་རིས་ནས་ཡིན། ཨ་ནི་ད་ལོ་2021གི་སྲིད་སྐྱོང་གི་ནང་ལོགས་ལ་ང་རང་ཆ་ཤས་ཤིག་ལེན་ཡིན། ང་རང་འགྲོ་ཆ་བཞག་ན་ཨ་ནི་སུ་བླུག་དགོས་ཡོད། ཨ་ནི་ག་ལབ་དགོས་རེད། སུ་གིས་བྱེད་ཐུབ་ས་རེད་ལབ་ནས་ཨ་ནི་ཅིག་ག་ལབ་དགོས་རེད། དང་པོ་ནས་ཁོ་རང་ཀླད་པ་ནང་ལ་ད་ཅིག་བླུག་ཡ་དེ་གྲ་སྒྲིག་ཡིན། ཨ་ནི་སུ་ཡིན་ན་གི་ཨ་ནི་བོད་པ་སུ་ཡིན་ན་གི་དེ་འདྲའི་འོས་ཤོག་འདི་ལོ་ལྔ་ལ་ཐེངས་རེ་རེ་སླེབས་ཡོད་དུས་སུ་ཡིན་ནའི་ཆ་ཤས་ལེན་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཡ་ཚང་མ་ལ་མེ་སེ་ཇི་ཞིག་བཞག་ཡོད་ར། མེ་སེ་ཇི་དེ་ག་རེ་ཡིན་ལབ་ན། ད་ལྟ་གཞོན་སྐྱེས་མང་པོ་ག་རེ་ལབ་ན་བསམ་བློ་འཁོར་བསྡད་ཡོད་དོ་མང་པོ་ཅིག་དེ་ལ་ཀོན་ཕིའུ་སི་ཆགས་བསྡད་མ་བསྡད་ར། སོ་སོ་ལག་པ་ལ་མདུན་ལ་ཨོ་པོར་ཅུ་ནི་ཊི་ཡོད་ཤག་ད་འོ་དེ་བེད་སྤྱོད་བྱེད། དེ་ལ་བེད་སྤྱོད་མང་པོ་བྱས་ཡོད་རོ། ཨ་ནི་གཅིག་དེ་པེ་རིས་ཀྱི་གྲོགས་པོ་ཚང་མ་ད་མཚམས་མཚམས་ཐུག་མཚམས་མཚམས་ཐུག་མི་འདུག་རོ། ཚང་མ་ལ་ཕིས་བྱེད་ཀྱི་ཡོད་རོ། ཚང་མ་སི་ཊོང་དེ་ད་ལྟ་དུས་ཚོད་མཁྲེགས་པོ་འགྲོ་བསྡད་ཡོད་རེད། ཀོ་རན་ཊིན་ཊའིམ་ལ་དེ་ཚང་མ་ཀོམ་པི་ལི་ཀེཊ་ཡོད་རེད། ཡིན་ནའི་21ལ་ཁྱོད་རང་གི་གསར་པ་འགོ་ནས་སི་ཊར་བྱས་ཡོད་རེད། དེ་དུས་ཚོད་དེ་ཐུང་ཐུང་མ་བསམ། རིང་པོ་ཡིན་མ་བསམ། ཨ་ནི་སླེབས་འགྲོ་ཡོད་རེད་ད། ནེག་སི་ཊི་འོ་དེ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་ལ་ཧེལ་ཐི། Best of luck ཚང་མ།